བཀྲ་ཤིས་བདེ་ལེགས། Welcome back to Kutsap channel. ཨ་ནི་དེ་རིང་ཡང་སྤང་ཁ་དགོན་པ་ལ་དབང་ར། འོ་འདི་དབང་ལ་འགྲོ་ཡ། མོ་ཊ་ནི་ཐ་ན་གི་མི་འདུག་ལ་ས། མོ་ཊ་ཐ་ནས་ཡོད་ཚེ་འཕེལ་ནི་མེད། ད་ག་འདྲ་སྤྲོད་ཁོ་སོང་འདུག་སུ་ཀུ་རེ་གཅིག་མི་ཤོར་མར། མོ་འདི་ཡང་ག་འདྲ་འགྲོ་ཡོད་ན་འོ་མ་ས། ཚང་མ་ལྟ་དེ་ལོ་ད་རིང་ཡང་བི་ཌིའོ་ཡང་། ང་མདུན་ལ་བསྡད་ར་ཨ་ནི་སྐད་ཆ་བཤད་ཡས་བསྡད་ར་ཁྱོད་ཚོ་བོ་རིང་ཆགས་ཡས་ཤིག་མ་རེད། ད་རིང་ཡང་སྐྱིད་ཏོག་ཏོ་འོང་ངེས་སྤང་ཁ་དགོན་པ་ཨ་ཅེ་སེམས་སྐྱིད་ཏོག་ཡོད་རེད། དབང་ལ་ག་རེ་ག་རེ་བྱེད་ཡོད། ཨ་ནི་བོད་པ་ཚང་མ་དེ་འོང་ངེས། ཀུ་ལུ་མ་ན་ལི་བོད་པ་ཚང་མ་ཨ་ནི་ཧི་མ་ལ་ཡན་ག་ཅི། ཁ་ཤ་ཀྱང་ཧང་མ་ལ་ད་གི་ཚང་མ་ལ་ཡོད་ར་ཚང་མ་དེ་འོང་ལོ་ཚང་མ་དེ་དེ་ལོ། སུ་ཀུ་རེ་གཅིག་མ་ཤོར་མར་དེ་དེ་ཕྱིན་ཆད། འདི་ལྟ་ར། ཨ་མ་ཁོ་རང་ཚོ་ག་ཅི་ལས་ཟེར། ཀ་མ་ནི་འགྲོ་ཚར་ར་བ་བ་གེ་ནི་ཨ་ནི་ང་ཚོ་དེ་ད་གཅིག་ར་ཨ་ནི་ལྷ་ས་ད་ཊེག་སི་སྐད་བཏང་ར། ཚེ་འཕེལ་དྲན་གི་རེད། ཚེ་འཕེལ་ཡིན་ན་འགྲིག་གོ་ར་ད་ཚེ་འཕེལ་ཁྱེད་འགྲོ་གི་ར་ད་ཚེ་འཕེལ་མེད་རེད། བསྟན་ནོ་བ་ཚེ་འཕེལ་དྲན་གི་རེད། Yes. Yes. སྐལ་བཟང་ཇི་ཅེ་དྲན་གི་རེད། དྲན་གི་འདུག་ཕྱིན་ཅི་དུང་མོ་སྟེང་མར་མོ། ཨ་ཚང་མ་ད་དེ་ང་ཚོ་སྟེང་ངོ་ལོག་གོ་འགྲོ་གི་ཚང་མ། ལེཊ་ཆེ་མི་འདུག་འདི་མ་མོ་ཊ་བཏང་གི་མི་འདུག་ར། མོ་ཊ་བ་ད་ཀ་འདི་མ་གོམ་པ་རྒྱག་འགྲོ་དེ་ཡིན་ས། རི་གང་། ཚང་མ་ལྟ་དེ་སེ་སྙིང་རྗེ་མོ་ཡིན་རྗེ་མོ་ཐོན་འོང་ལྟ་དེ་ལོ། ང་ཚོ་ཀུ་ལུ་མ་ན་ལི་འདི་སྐྱིད་པོ་ཡོད། དེ་ཨ་མ་དང་ཆུང་ཆུང་། ཨ་མ་ཡ། ཨ་མ། འདི་སུ་ནི་ང་རང་ཁོང་བི་ཌིའོ་བཟོས་ད། ཧེ། སྙིང་རྗེ་ཨ་མ། དེ་ནས་ཡིན་ན་ཡང་སློབ་ཕྲུག་མང་རུ་འགྲོ། དགོངས་པ་ཡོངས་སུ་རྫོགས་པའི་འདུ་ཤེས་དང་ཟེར་ན་གང་ལྟར་བསྟན་པ་ངོ་མ་བཙུགས་དགོས་ན་ལུང་རྟོགས་བསྟན་པ་བཙུགས་དགོས་རེད་ཟེར་ནས་དེ་འདྲ་ཞིག་གསུངས་པ་རེད། ངན་འགྲོ་གི་སྒོ་བཀག་ཡག་གི་ཆེད་དུ་དེ་བཞིན་ཚ་དུས་ད་ལྟ་མདོ་ནང་གི་མདོ་ལུང་དྲངས་པ་ནང་བཞིན་གང་ལྟར་ང་ཚོ་སོ་ཐར་གྱི་སྡོམ་པ་ཡིན་ན་རེད། ནང་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་རེད། གསང་བ་སྔགས་ཀྱི་སྡོམ་པ་ཡིན་ན་རེད། གང་ལྟར་ལམ་བསླབ་པ་གསུམ་ཉམས་ལེན་བྱེད་ས། ལུང་མདོ་སྔགས་གསུམ་འཆད་ཉན་བྱེད་ས། ད་དེ་འདྲ་ཞིག་གང་ལྟར་ལྟེ་གནས་ཤིག་ཚུགས་འོང་དུས་ཕལ་ཆེར་ལྷག་པའི་སྒོ་ཕྱེ་ཡག་དང་ངན་འགྲོའི་སྒོ་བཀག་ཡག་ཅིག་སྟོན་ཐུབ་ཀྱི་ཡོད་ཀྱི་རེད་ཟེར་བ་ཡིན་ནའི་དེ་འདྲ་ཞིག་ཡོད་སོང་། དེ་ནས་རྒྱུ་མཚན་གསུམ་པ་དེ་བོད་ཀྱི་ནང་ལ་ འགྲོ་བའི་མཛེས་མ། ད་རེས་ད་གང་ལྟར་ང་ཚོ་སྤྱིར་བཏང་ངས་མ་ད་ལྟ་རྒྱག་མི་རྒྱག་ཟེར་ཡ་དེ་ཆ་ཤས་བཟོ་དགོས་རུང་ཟེར་བ་ཚང་མ་ང་ཚོས་ཡ་གོ་གོ་ཆ་ཚང་ཤེས་ཡ་རེད། རྒྱབ་ན་ཡག་པོ་འདུག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་མང་པོ་ཞིག་ཕ་མེས་ཡང་མེས་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་དགའ་དད་སྤྲོ་བ་ཆགས་སེམས་བརྩོན་སེམས་ཀྱི་ཡོད་མཁན་གྱི་མི་རིགས་ཤིག་ཡིན་པར་སོང་། དེ་དག་ལ་ཡང་ནང་ཆོས་ཀྱི་རྒྱ་ཆེ་ས་དང་གཏིང་ཟབ་ས་ནས་སློབ་གཉེར་བྱ་རྒྱུ་གོ་སྐབས་ཐོབ་པའི་ཆེད་དུ། བསྟན་འཇིགས་མེད་ཟླ་བ། བསྟན་འཇིགས་མེད་དཔལ་འབར། ཨ་མ་ཡ། ལེབ་ཆ་རེད་ལེབ་ཆ་ངམ་འདྲ་གི་ནང་ཚང་མ་ལ་ཀ་ཡི་བཏང་འདུག་ཟེར། ལེབ་ཆ་འདུག་ཟེར། ཨ་མ་ཀ་ཡི་བཏང་འདུག་ཀམ་པི་ལིཊ་ཆ་སོ་འོར་མར་ས་ཆ་དེ་དེ་དེ། ལེབ་ཆ་ཟེར། ལེབ་ཆ་ར་ཨ་ད་ག་འདྲ་པུ་ར་ལེབ་ཆ། རླུང་སྟོན་རླུང་སྟོན་ཧི་ཊ་ལར་རེད་ང་ཚོ། འགྲོ་འགྲོ་ལ་ར་ཨ་ལི་དང་པོ་ར་བུ་མོ་རྒན་པ། འབྲིང་ང་ཚར་གི་མི་འདུག་འབྲིང་ང་ཚར་གི་མི་འདུག་ཆེ་ཚར་གི་མི་འདུག་པུ་ར་དོན་དུ་པུ་ར་ར། ཞེ་རེ་ཇེ་རེ། གདོང་མ་ཞེ་རེ་ཇེ་ག་ར་ན་འགྲོ་ར་ཨན་ཀྲུང་བ་དང་ཨན་ཚེ་རིང་ར་ན་འགྲོ། ཨ་ནི་དེ་དེ་རུ་སི་ར་ཚེ་དབང་ཚེ་རུ་ཕུ་ཁོ་མར་ཙ་དེ་རུ་སི་ཁ་རེ་ཕོ་ག་རེ་ཞིག་ཕོ་ག་བྱུང་། ཨོ་དེ་རེད་ས། ཨ་ནི་ངས་ཁྱོད་ཚང་མ་ལ་འདི་ཕོ་ག་ཞིག་ལ་འདུག་ཟེར་ར་ངས་ཡོ། དེ་བཏང་ནས་ཤོག་སི་པི་ཀར་འགྲམ་འགྲམ་དུ་དེ། ཚང་མ་ངས་ལོ་ཕོ་ལི་ར། ཁོ་ནི་རེ་ངོ་ར་མ་ནི་ངོ་ར་ཁྱོད་ཚང་མ་ལྟ་དེ་ལོ། འཛམ་བུ་གླིང་ཉིན་གཅིག་ལ་བསྐོར་ཡ་ལ་སོགས་པ་དེ་འདྲའི་གི་རྫུ་འཕྲུལ། མ་སིད། གྲུབ་ཆེན་ཐང་སྟོང་རྒྱལ་པོ། हमारे मन में संजोए रखने और उन ནི་ཡ་དེ་དག་སྲོག་ཐོག་ཏུ་བཅད་པ་གར་ཐིག་དབྱངས་གསུམ་གྱི་ས་ནས་ རྡོར་དྲིལ་སྡོམ་གསུམ་གྱི་རིམ་པ་མདོ་སྔགས་རིག་པའི་འཇུག་པ་ནི། རྗེས་ཉག་གཅིག་ཡིན་ཏེ། རྨོངས་དད་ལས་གྲོལ་ཞིང་སྒྲོ་སྐུར་མ་ཡིན་པའི་སོ་སྐྱེ་ཀུན་ལ་རྩོད་མེད་མངོན་སུམ་དུ་གྱུར་པའི་སྙན་གྲགས་ཀྱི་ནམ་མཁའ་ཁྱབ། ཕྲིན་ལས་རླབས་སྔོན་གྱི་གྲུབ་པའི་རྒྱལ། འདི་དོན་ཀུན་གྱི་སྐལ་བ་བཟང་ཞེས་པ་ལྟར་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་མཁས་རྫོགས་ཟབ་གསུམ་སྟེ། སུ་སའིཌ་པོའིནཊ་འདི། ཨ་ནི་ཡང་ཚང་མ་ལོ་ལ་དགོངས་དག་སོ་རི། ཁ་ཅིག་ལབ་ན་བི་ཌིའོ་གི་སི་ཊར་ཊིང་ལ་ངེད་ལ་ས་བི་ཌིའོ་ཡག་པོ་ཞིག་སྟོན་དགོས་འདུག་ལ་མི་སེ། དུས་ཚོད་པ་ར་ལམ་དེ། ང་ཚོ་ཕ་གི་སྒང་ལ་སེ་པ་ར་ལམ་དེ་ཏིས་ལེཊ་ཆ་ཞིག་ང་ཚོ་ན་ལེཊ་ཆ་སེ་ར། ཨ་ནི་ཕ་གི་ལ་ཏི་གོ་བི་ཡང་འཚང་ཁ་སོ་བི་འདུག་ཨ་ནི་ལ་དགོན་པ་གི་བ་ལ་བསྡད་ས་མེད་ཆོས་མ་རེད། འོ་དེ་ལ་ད་ཅང་སེ་མི་འདུག་ར། ས་ཆ་འོ་ར་མ་སེ་ར། ང་ཚོ་གེ་ཊི་ནས་ནི་མ་ཚུན་ར་དགོན་པ་ཀྱང་ཏིས་ཅིག་འགྲོ། འོ་དེ་འགྲོ་ནི་དེ། འོ་དེ་འགྲམ་སྐོར་དེ་འོ་དེ་ལས་མི་དཔོན་འོ་དེ་ངས་ཡང་འོ་དེ་རང་དེ་འོག་ཏུ་སོང་དེ་བ་ལ་ད་ཅང་སེ་མི་འདུག་འགྲོ་ཡ་གི་ཞིག་ཡང་ཡང་ང་སྟོན་ཐུབ་མ་སོང་ཚང་མ་ལ་དགོངས་དག་ལོ། ཨ་ནི་ཡིན་ནི་ཡང་ངས་གང་ཞུ་ཞུ་སོང་ཡིན་ར། ཨ་ནི་དེ་ཆོས་ལ་དབང་རྫོགས་ས་ཆོས་ལའང་དུ་མ་ལས་ར། མ་ལས་ས་ཆོས་ལ་ཨ་ནི་ངས་ཕྱི་ལོགས་ཅི་སྟོན་འོ་བསམ་ས་དུས་པ་ལ་ཆོག་པའི་འོ་གེས། ཨ་ནི་གྲོགས་མོ་ལས་ར། གྲོགས་མོ་མཉམ་དུ་འཁྱམ་འཁྱམ་འགྲོ་ཡིན་ར། ཨ་ནི་མོ་བི་ལོག་ནང་སླེབས་མེད་ལ་ས། མོ་བི་ལོག་ནང་སླེབས་མ་ར། ཨ་འདྲ་ཡོད་ར། ཁ་ཤས་སླེབས་མ་ར། དོན་དོན་གོ་མེད་ར། ཀེམ་ར་ནང་ལ། ཨ་ནི་མོ་བི་ལོག་ནང་སླེབས་མེད་ར། ཕྱི་ལོགས་སིན་འགྲོ་འདྲ་སྟོན་འོ་བསམ་ས་ར། ཆོག་པའི་མོ་གེས་ར། ཨ་ནི་སོས་ར་མ་ས། ཨ་ནི་འོ་བཞིན་སོ་རི་ལ། ཡིན་ན་ཡང་ད་ང་ཡང་སྐད་ཆ་ལབ་ཡིན་ར། སྐད་ཆ་ག་ལབ་ཡིན་ལབ་ན་ཡང་། ཚེ་འཕེལ་ད་ལྟ་མཉམ་དུ་མེད་ར། ཚེ་འཕེལ་ལ་ལས་ཀ་ཡོད་རེད། འོན་ཏེ་ལས་ཀ་ལ་འགྲོ་སོང་། ཨ་ནི་ཁོ་རང་ལས་ཀ་ཡོད། ཁོ་རང་མོ་ཊ་བཏང་ནས་མི་གིན་འགྲོ། ཨ་ནི་ལས་ཀ་འགྲོ་ཡོད་རེད། ཨ་ནི་རྗེས་ལ་ལས་ཀ་དེ་ཚང་མ་གྲུབ་ཚར་ར། ཨ་ནི་ངས་ཚར་གི་ར། ཨ་ནི་ངས་རྗེས་ལ་ཚེ་འཕེལ་ང་མཉམ་དུ་འགྲོ་ན་སླེབས་ནས་ཨ་ནི་ལའོ་ཚང་མ་ལོ་ལས་ཀ་ག་རེ་ཡིན་པ་དེ་ལའོ། མིག་མ་ལབ་ལ་རྒྱུ་ཞིག་དང་འོན་ཏེ་ལ་ཡིན་མ་ར། ཡིན་ནས་ཡོད་ག་རེ་ག་རེ་ཡིན་པ་དེ་ཚང་མ་ལའོ། ཨ་ནི་ཁྱོད་རང་ཚོས་ནས་ལ་ར། ཨ་ནི་གལ་སྲིད་ཡང་ཀུ་ལུ་མ་ན་ལི་སླེབས་བྱུང་ན། ཨ་ནི་ཡང་མོ་ཊ་འགྲོ་དགོས་ན། ཚེ་འཕེལ་ལ་ཕོན་བཏང་རོགས་བྱེད་ལོ། ངས་ཚེ་འཕེལ་ནམ་བར་ཡོད་རེད། དེ་ཡུ་ཊུབ་ནང་ཡོད་རེད། ཚེ་འཕེལ་ནམ་བར་ཡོད་རེད། ཨ་ནི་འོ་མི་ཁ་ཤས་སྐད་ཆ་དྲིས་འདུག་བི་ཌིའོ་ཅིག་བཟོས་མི་འདུག་ཉི་མ་15་ལྷག་འགྲོ་སོང་ལེ། དྲ་ཧབ་ཏ་གཉིས་ལྷག་འགྲོ་བི་ཌིའོ་བཟོས་མི་འདུག་ལཱསི་བི་ཌིའོ་འདི་རག་རེད་ཤག་ཀ་ཧོ་ན་པྱ་རེ་བཏང་རྒྱུ་འཁྲབ་རྒྱུ་ཞིག་ད་འོ་འདི་རེད་ལེ་དྲ། ཨ་ནི་འོ་འདི་མིན། བཟོས་མི་དགོས་མིན་དོན་དག་ལྟེ་བ་འདི་ག་རེ་ལབ་ན་ཡང་། འོ་འདི་ངེད་ཀྱི་ཀ་ཧོ་ན་པྱ་རེ་ལ་ཁྲ་མ་ཟད། འོ་འདི་གང་ཁྱོད་ཚོ་ལམ་འདི་ཐད་ཀ་སྐ་ཆོས་ཀྱི་འདི་ཐོན་ཡིན་ཁྱོད་འདི་མགོ་ཁྲིད་སྟོན་རང་ཚང་མ་ལྟད་མོ་ལྟ་གི་ར་ཁྱེའུ་རུ་ཆུང་ར་འོ་སུན་ཐད་ཀ་སུ་མོ་ཚང་མ་ཁྲིད་ཡིན་ཁྱོད་ནང་ལོ་མིན་ལྟེ་བ་འདི་ཁ་ཤ་པགས་པ་དང་ཕག་མོ་ང་ཅི་དང་འདི་སྟོན་ས། འོ་འདི་གི་ཆེད་ལ་ཧ་ཤི་ཧ་མ་སོང་ང་ཡང་ནད་པ་ཆགས་ས་ར། ནད་པ་ལ་འདྲ་ཡ་འདི་ཞི་ནང་ཚོ་འགྲོ་ད་མ་རེད། ཆམ་པ་སྡུག་ཅག་འདི་བརྒྱབ་ས་ར། ཆམ་པ་སྡུག་ཅག་འདི་བརྒྱབ་ནི་འདི། དཀའ་ལས་ཁག་པོ་ཞིག་ཉི་མ་10་15་ན་ནི་ཤི་ནི་ཏིས་དྲག་སོང་ཡ། དྲག་ད་ད་དྲག་དང་པོ་བཏང་རྒྱུ་སེམས་མ་ཤི། ང་དང་པོ་བཏང་རྒྱུ་ང་རང་དཀའ་ངལ་དེ་ཚོ་ལོས་ཀྱི་ད་ང་རང་དཀའ་ངལ་དེ་ཚོ་ཡི་ར་ཡ་སེམས་ཁྲལ་གྱི་ར་འོང་ཤི་ལེ་ཡི་ར། ནོ་མོ་ཊོ་ཨི་ཏེང་ལེ་ར་ཁྱོད་ཚང་ཆུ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 ་ཕེ་ཡུ་ཊུབ་ནང་ལེ་ལེ་ར། ཡུ་ཊུབ་ནང་ལེ་སྐད་ཆ་མ་རེད་ལེ་ར། ང་ཡུ་ཊུབ་ཉི་མ་15་ནས་ཉི་མ་10་15་ཡུ་ཊུབ་བཟོས་མེད་ར། ད་རིང་སུ་གི་ཁ་ཆེ་ན་སབ་སི་ཀ་རབ་ཡོང་མེ་སེ་ཇི་སླེབས་ཀྱི་འདུག་ང་ལ། ཁ་ཆེ་སུ་འོང་མ་ཁ་ཆེ་འོང་མ་ན་འགྲོ་ལེ་འདུག་ཚེ་འཕེལ་ལེ་ལ་སི་ར་ཚེ་འཕེལ་ལེ་འདུག་ཁ་ཐབ་སང་ཡུ་ཊུབ་བཟོས་མི་འདུག་འདྲ་འགྲོ་ལེ་འདུག་ལེ་འདུག་ལ་སི་ར་ཚེ་འཕེལ་ལ་མི་ཐུག་ར་ཡང་མ་ལེ་འདུག་ཡུ་ཊུབ་བཟོས་མི་འདུག་ཡུ་ཊུབ་ཁ་ཆེ་བཟོས་མེད་འདྲ་འགྲོ་ལེ་འདུག་ཡུ་ཊུབ་ཁ་རེ་ཡུ་ཊུབ་འདྲ་འགྲོ་སྐད་ཆ་མང་པོ་དྲིས་འདུག་ཡུ་ཊུབ་གཡུག་ས་ཡིན་འགྲོ་འདུག་ཡུ་ཊུབ་གཡུག་སྐད་ཆ་མ་རེད། ཡུ་ཊུབ་ཡ་ཡུ་ཊུབ་སའིཌ་སྐད་ཆ་ལས་ཀ་ར་ཚེ་འཕེལ་ཁོ་རང་ལས་ད་ད་ཚེ་འཕེལ་བི་ཟི་རེད། ཚེ་འཕེལ་ཡང་མ་ལས་ཀ་འགྲོ་གོ་ར། ཨ་ནི་ང་ནི་ནེ་བ་ཆ་ཨ་ནི་ཡུ་ཊུབ་ག་རེ་སོར་ཨ་ནི་ང་ན་དེ་ཏོ་སྟོན་དེ་ན་ཡང་ཁྱོད་ཚོ་ཡང་ཨུལ་ཊ་པུལ་ཊ་ལས་ར་ནས་ར། ཨིན་ཌའི་རེཀ་འགྲོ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 ་མང་པོ་ལས་རེད། སྐོར་ར་རྒྱག་རེད། ན་འོ་མ་འགྲོ་ལས་ར་འོ་ཆེ་ཨ་འདི་ངའི་གྲོང་ནད་པ་ཡིན་དོ་ཁྱོད་ཀོ་ཤི་ལོ་མེད་ར། ད་ན་ང་ཚང་མ་ཐང་རྒྱ་ཡིན་སེམས་ནས་ཆེ་མ་ཆེ་ཨ་ནི་མེན་ལས་ལྟེ་བ་འདི་ཡིན། ད་ན་སེ་པེ་མེད་ར། ཁྱེད་སེ་པེ་ལི་ར་ཨ་ནི་སྐད་ཆ་ཚང་མ་ཚང་མ་ཌི་ཊེལ་པུ་ར་ལ་འོ་ལོ། ཨ་ནི་ད་རང་ཡིན་ད་བི་ཌིའོ་རིང་པོ་རིང་པོ་བཟོས་ནས་འགྲོ་ཡོད་མ་རེད། ཨ་ནི་ངའི་ཡ་གོ་སྒྲིག་བི་ཌིའོ་སྟོན་རྒྱུ་ཞིག་ད་ཡོང་གི་མེད་ཤི་མེད་ར། ས་ཁྱོན་གོང་མ་འགྲམ་པད་གོང་མ་པད་འགྲམ་དེར་བ་དེ་སི་དེར་འགྲོ་ཡ་ར་མ་ཡིན་ཡིན་ཏིས་ཅིག་སྟོན་ཞོ་ཡིན་ར། ཨ་ནི་ ང་ལ་སཔོར་ཊི་བྱེད་རོགས་བྱས་ལོ། བི་ཌིའོ་ཤེར་བྱེད་རོགས་བྱས་ལོ། ངའི་བི་ཌིའོ་ལྟ་ལོ། ཨ་ནི་ང་ལ་སབ་སི་ཀ་རའིབ་རྙིང་པ་ཡོད་ར། ང་ལ་སབ་སི་ཀ་རའིབ་ང་ར་དགའ་ངེས་བྱོས་ར། འོ་དེ་ངའི་བི་ཌིའོ་བསྟན་ཡིན་ར། ང་འོ་གུ་ར། ཨ་ནི་ལྟ་ན་ངའི་ཆེ་ནལ་ཤེར་བྱེད་རོགས་བྱས་ལོ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱས་ལོ། ཨ་ནི་སེམས་ཁྲལ་མ་བྱེད། ང་ནེ་བ་མེད་ཨ། ཐང་མ་ཐང་རྐྱང་ཡིན། ང་ད་ང་གྲོགས་མོ་མཉམ་དུ་འཁྱམ་འགྲོ་བཞིན་བསྡད་ར། ང་མོ་ཊ་ནང་སླེབས་མ་རེད་ར། ཨ་ནི་མོ་ཊ་ནང་སླེབས་མ་རེད། ཨ་ནི་ད་ག་རང་ཡིན། Bye bye, love you.